ཧའི་ཚང་མ་ལོ། ཨ་ནི་welcome back to my channel. ད་ང་དེ་འབུར་ཏོ་ཕྱིན་ཚོགས་རུ་ལྷུང་ཐུ། ཨ་ནི་ཚང་མ་བདེ་བོ་ཡིན་གྱི་རེད། ང་དཔེ་བདེ་བོ་བདེ་རྐྱང་ཡིན་རོ། ད་ད་རིང་བརྙན་ཐུང་ཅིག་བཟོ་བསམ་སོང་། ད་མའིག་དེ་ཡག་པོ་བྱས་བསྡད་མི་འདུག་ད། ག་རེ་བཟོ་བསམ་སོང་། ང་ད་བྷི་ལེ་ཛར་ཏིས་དཔེ་འུ་ཚོར་ཁོ་ཚོ་གཏོང་ངེས་འགྲོ་ཤེས་ཏིས་ཀོ། བྷི་ལེ་ཛར་འདི་འགྲོ་ག་ལ་མི་ཁྱོང་ར། བྷི་ལེ་ཛར་ད་ལྟ་ཁྱོད་རང་ལག་པ་རྒྱག་ལག་ལས་ཡོད་རེད། Okay. So let's make some video. ད་འདི་རེད་ག་རེ་ཁ་སང་ང་ཧ་ཅི་བར་ཌེ། ད་བར་ཌེ་ད་ཚར་ཚར་ད་ར། ཨ་ནི་ལས་བྱེད་མཉམ་དུ་ནམ་རྒྱུན་ང་ཚོ་སྙིང་རྗེ་ལས་བྱེད་ཚོ་ཕར་ཚུར་འཆམ་པོ་དཔེ་ཡོད་རེད་ཡ། ཨ་ནི་ང་ཚོ་བར་ཌེ་འགྲོ་སྟངས་རེད་རྩིས་རེད། ལས་བྱེད་སུའི་བར་ཌེ་ནང་འདི་ལ་ཀེག་འགྲོ་བཞིན་ཡོད། ཨ་ནི་ལས་བྱེད་བར་ཌེ་ཡིན་ཚོས་ཕར་ཁ་ལག་འགྲོ་བཏང་འགྲོ་བཞིན་ཡོད་ར། འོན་ཞིག་ནི་ངའི་བར་ཌེ་འདི་ཁ་སང་འདི་གུང་སེང་ལ་ཁེལ་ར། འོན་ཞིག་ནི་བར་ཌེ་བཏང་ང་བྱུང་ཡོད་མ་རེད། ཨ་ནི་འོན་ཞིག་ད་རིང་ད་ལྟ་གཟའ་ཕུར་བུ་རེད་ར་ད་རིང་། འོན་ཞིག་ནི་ངས་ད་རིང་བར་ཌེ་ཁ་ལག་ཟ་ག་དུས་འགྲོ་ག་ལ་སྐད་ཆ་དྲིས་ཡིན་པ། ཁ་སང་སྙིང་རྗེ་ཁོང་ཚོ་གྲ་སྒྲིག་རོགས་བྱས་ཆི་ཞིག་ར་ཀེག་འགྲོ་འདི་འགྲོ་ཅིག་ཁོ་རང་ཚོ་གང་ཅིག་ལ་རེ་བཙལ་ཏེ་ཤི། ཨ་ནི་ཁ་སང་དུས་ཚོད་ཏག་ཏག་འགྲོ་བྱུང་མ་སོང་། ཨ་ནི་ད་ད་རིང་འདི་ཏིས་ཤིག་དུས་ཚོད་ཏག་ཏག་འགྲོ་བྱས་རྗེས་ལ་ཡང་ང་ཚོ་བྱེད་ལ་ཚ་བོ་ཆགས་བྱས་ན་འདི་བཞིན་དུས་ཚོད་རང་མ་ར། ཨང་བཞིན་ད་རིང་འགྲོ་ཡ་འགྲོ་བྱས་སོང་། ད་ཌི་ནར་ཟ་ག་འགྲོ་ཡ་ཡིན། ཨ་ནི་འོ་འདི་བཞིན་ཡོད་ར། I'm getting ready now. ང་ད་ལ་གྲ་སྒྲིག་བྱེད་དེ་ཡོད། ཆུ་ཚོད་6་དང་ཕྱེད་ཀ་འཛོམས་ལ་ས། It's already 6, I guess. ཆུ་ཚོད་6་པ་ཟིན་ཚར་ཡིན་ད་ལྟ། ད་ཁྲུས་ཤིག་རྒྱག་ཡིན་པ། ནང་སླེབས་དུས་ད་5་དང་ཕྱེད་ཀ་འགྲོ་ཟིན་ཚར་ཤག་མགྱོགས་པོ་མགྱོགས་པོ་ཁྲུས་ཤིག་རྒྱག་ཡིན་པ། ཨ་མ་ཡིན་འདི་ཞིག་སྐད་ཆ་བཤད། ད་རེ་ཌི་བྱེད་དུས་ཨ་ནི་ང་ཚོ་ཙ་ན་འགྲོ་ཡ་ཡིན། ཨ་ནི་ངས་སྟོན་གི་སྟོན་གི་བྱེད་གོ་རྣམ་པ་ཚོ་ལ། བའི། ད་ཡོང་ང་ད་རེ་ཌི་ཆགས་སོང་ཡ། ད་འགྲོ་སོང་། ངས་མ་འགྲོ་ངས་དུག་ལོག་ཁ་གྱོན་མི་བྱོས་མ་རེད་ཏོ། ངས་ད་རིང་བྷི་ལེ་ཛར་གྱོན་པ། ཧའི་ན་བྷི་ལེ་ཛར་གྱོན་བྱས་རང་ད། So I wore a blazer. བྷི་ལེ་ཛར་ཨེ་འདྲའི་ཁ་སང་འདི་H&M ནས་ཉོས་པ། འདི་བྱས་ར། བ་ལ་སི་ཀར་ཊི་ནག་པོ་པེན་སིལ་སི་ཀར་ཊི་ཅིག་གྱོན་ཡོད། ཨ་ནི་པན་ཤིས་ཌའི་མོན་ཌི་གི་རུ་གྱོན། སི་པར་ཀལ་སི་གི་རུ། བེག་དེ་ཁྱིམ་པ། ད་ང་རང་ག་ཅིག་བར་ཌེ་སེ་ལི་བྷི་རེཊ་བྱེད་དུས་ཡང་ཏིས་ཤིག་སུ་སུ་སྙིང་རྗེ་མོ་ར་ཁྱོང་ར་ཡང་ཨ་ནི་ངའི་བྷི་ལེ་ཛར་དེ་ཏིས་མ་འདྲ་མཐོང་བྱུང་། བེག་དེ་ནང་ངའི་DJI Osmo ཤོམ་པ་ཞིག་ཡིན་པ། ཨ་འདྲ་ཡིན། ཨ་འདྲ་གོ། Welcome back to my channel. མཚམས་མཚམས་སྡུག་པོ་མི་ཚེ་འགྲོ་སྟངས་དེ་འདྲ་རེད། མཚམས་མཚམས་དགའ་བོ་མཚམས་མཚམས་སྡུག་པོ་མི་ཚེ་འགྲོ་སྟངས་དེ་འདྲ་རེད། སྐྱིད་པོ་བཏང་ན། གེ་སར་རེད། ཁེ་བཟང་རེད། མ་བཏང་། མ་བཏང་ན་སྡུག་པོ་མི་བཏང་གི་རེད། སྐྱིད་པོ་རང་གིས་མ་བཏང་ན་དེ་རེད་མ་ར་ཅིག་བུ་དེ། སྐྱིད་པོ་བཏང་ན་ཁེ་བཟང་རེད། སྐྱིད་པོ་བཏང་ན་ཁེ་བཟང་རེད། ཁེ་བཟང་རེད། ཡང་མ་བསམ། སོ་སོ་འཚོ་བ་ག་འདྲ་ཡོད་ན་བུ་ལོན་མེད་ན་ཕྱུག་པོ་རེད། སོ་སོ་འཚོ་བ་ག་འདྲ་ཡོད་ན་བུ་ལོན་མེད་ན་ཕྱུག་པོ་རེད། སྐྱིད་པོ་བཏང་ན་ཁེ་བཟང་། ཡུ་ཤེས་དེ་ག་ནི། སྐྱིད་པོ་ཡོད་ཤེས། ཡ། དེ་ད་ང་ཚོ་ཁ་ལག་ཟ་ལེ། ད་ང་ཚོ་ད་ཡིན་ཟ་ཁང་གསར་ད་ཡ། ག་རེ་ཡོད་ར། ཀན་ཏ་ར་རེ་སི་ཊོ་རན་ཊི་ཤ། སྟོང་པ་འགྲོ་རེད་འདུག་དེ་གས། ཁ་ལག་ཡག་པོ་ཡོད་ནི་མིན་ནི་ག་ཤི། མོ་ཨ། ང་མ་རེད་ང་དེ་གས་ཚུལ་རེད། What's up ཨ་རབ་དེ། ཌྲེས་དེ་ལའོ་མ་རེད་ལེ་ད་རེས་ཏིག་ལོ་དེ། ཁྱེད་རང་ཌྲེས་དེ་ག་རེ་བྷི་ལེག་སུཊ་འགྲོ་དེ་འདྲ་གོན་ནས། ཨ་རབ་དེ་ཝེ་ཊར་རེད་དང་ད་རེས། ང་དེ་རིང་ཊ་ཊ་པ་ཊ་རེད་ལེ། ཕོན་བཙུགས་བཞག་མི་འདུག་ད་ད། དུས་ཚོད་རག་གི་མི་འདུག་ཕོན་ཉན། ད་ཕོན་ལག་པ་སིམ་ཤུན་པེ་ཤ་སྤྲད་བྱུང་ད་ད་ད། པེ་ཤ་ངས་སྤྲད་འོང་ངས་མ་རེད། པེ་ཤ་ངས་སྤྲད་འོང་། ཅི་ཀིན་ཀོ་ལ་པུ་རི་གཅིག་མངགས་ཡིན། ཨ་ནི་ཨ་ནི་ཁྱོད་གཅིག་མངགས་པས་གང་མངགས་ཡིན། དཱལ་ཕ་རའི་ཨ་ནི་འདི་ཞིམ་མདོག་འདུག་ད། ཁོང་ལ་གང་མངགས་ཡིན། ཁོང་ལ་འདམ་གཅིག་ཨོ། ཌོན་ཌོན། ད་ལྟ་དེ་ནི་ཡོད་སྐད་ཆ་གསུམ། ད་ཡ་མི་སྲིད། འདི་སྐོར་ཏག་ཏག་རེད། ད་ཁ་ཆེ་ད་འདི། པིང་ཀ་སྐྱེ་བ་དེ་འདི་པར་ལོང་། Happy birthday, babe. ཆུང་ཆུང་རོགས་ཐེངས། པིང་ཀ་ཅིག་གར་དོན་འདི་གོ། ལུ་གུར་སུ། ཁ་ལག་ས་དེ་འདི་གྱོན་དེ་ཟེར། ཁ་ལག་ས་དེ་འདི་ན་འདི་གོ་རེད་ཡ། ལ་སིཤ་ཨ། ང་ཤི་སར། ཡག་པོ་ཤི་སར། ངས་ཨ་ད། མའིག་དེ་ནང་ལོགས་ཆ་ན་ཡ་སྐད་འཛུལ་གི་མ་རེད་ཡག་པོ། ཅིས། རེད་ཤག་པར། ཁ་ཅིག་ཡོད། ཁ་གཙང་དྲག་བ་ད། ཅི་ལོ་ས་བི་ཌིའོ་ཨེ་འདྲ་ཞིག་རྒྱག་འདུག་ཁ་བཏུ་ཞིག་རྒྱག་ར་ཞིག་ཨོན་རོ། མ་རེད། དམར་པོ་འདི་ཨོན་ཞིག་རྒྱག་ཡིན་ཤག་ད་ཡང་སྤུ། ད་ཨེ་ལོ་ཆུ་ཆུ་ཤ། ཆུང་ད་ཆུང་ད། ཡང་ལ་གསུམ་གྱི་འགྲིག་གོ་མ་རེད་ད། ད་གཞས་བཏང་ད་གཞས་བཏང་མི་ད། Happy birthday, happy birthday, happy birthday to you. ཅི་ན། མི་ཅི་ཟེར། Nice. ནམ་རྒྱུན་Black Forest ཟ་དེ་བ་ད་ནི་White Forest ཞིག་ཉོས་འདུག་ད་ཡ། ཁྱོད་White ར་བ། ཚང་མ་ཏིས་ཏིས་ཅའོ་ར་ད་ད་རིང་སྐུ་པར་ལ་ཕུལ་ཡིན་མི་ད། ཁོང་ལ། ད་ཏིས་ཏིས། ཆོག་ས་ཡ། ཟ་ག་པོ་ཟ། ཏིས་ཏིས། ནོར་ཡང་། ཁ་ནི་ལ་ལ་ལ། ཕོན་གྱི་ཅི་བཤད་དེ་ད། ད་དེ་ད་ནི་འདི་རྟེན་འབྲེལ་ཆགས་ས་ད། འདྲེས་སོ། ཁ་ལག་ཟ་ས་ར་སོ། ཡ། ཨ་ར་ད་ཀུ་ཤུ་ཀུ་ཤུ་མ་ཤུ་ད། དེ་ཤེས་སོ། བར་དེ་ཡང་དུས་འཛོམས་འདུག་བས། ད་ཁ་དཀའ་བོར་ད། ད་ལོ་གཅིག་ད་ཉིས་བསགས་གསུམ་ནས་ཕས་ཕས་བྲོས་འགྲོ་གི་ད་ད། དེ་རིང་བསྟན་འཛིན་ནོར་དབྱངས་ལགས་བསྟན་འཛིན་ནོར་སྒྲོན་ལགས་ལོ། ནོར་དབྱངས་ཕློབ། མཱས་ཊར་ཨ་ཤི་ད་ཨ་ཅོ་བུ་ཅི་མཱས་ཊར། བསྟན་འཛིན་ནོར་སྒྲོན་ལགས་ལོ་23འཁོར་བའི་གི་དེ་རིང་སྐྱེས་སྐར་རེད། དེ་རིང་ང་ཚོ་འདིར་ཁྲིད་བྱས་ཡ་ཚང་མ་ལ་ཨ་ནི། गाँव वाला गाँव वाला रात है दवा। ང་गाँव वाला ར་ཁྱོད་ཤེས་རོགས་མེད་དེ་ཁྱོད་ཁྱེད་ན་ཚོ་ནི་ཁ་ལ་རྫོགས་འདུག་དང་ང་ཤེས་ཤེས། ད་ར་ཤོག་པ་སྟོན་རྒྱུ་འདི་འདྲ་བོ་འདུག་དང་ལ། ཚོ་ལེ། ད་ར་འདི་ལ་དེ་ཡ་འདི་སིན་ད་ལ་ད་ལ་མེད་ད། ད་འདི་སིན་ད་ལ་འདུག་ད། པར་གེ་ཡོད་ཚོད་ལ་ལ་འདི་ལ་མེད་ད། གཅིག་དེ་ར། ད་ཅི་པ་ལ་ཡ། ང་ལ་ཡ་མེད་ཁོང་ལ། ད་ཨེ་རིས་ཉམས་ཆུ་ཞིག་ཁ་ཆེ་དེ། ང་གཞས་བཏང་ཡ་དེ་ནི་ཁྱད་མེད་ཡ་ཇོ་རིན་པོ། No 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 ད་ང་གཞས་བཏང་ཡ་དེ་ནི་ཁྱད་མི་འདུག་ར་ཨ། ད་ཡིན་ད་ལ་ན་ཆོ་མེད་རེད་ད་ད་ནི་ད་རི་ཀོར་ཌིང་ཆགས་པ་རེད་ནི་ཁྱད་མི་འདུག་ར་ཨ། ཨོ་ཁེ་ཨ་ནི་ནོར་སྒྲོན་ལགས་སྐྱེས་སྐར་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལ། ནོར་སྒྲོན་ལགས་ཞུ་ཡ་ཟེར་ཞི་མ་གར་ལ། ལགས་སོ་ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ལགས་སོ། རྡོ་རྗེ་ལགས་མེད་ཟེར། རྡོ་རྗེ་ལགས་མེད་ཟེར། ད་ང་ནི་འདི་ནང་ལ་ཐེ་གོ་སུ་གང་ཅིག་ཐུབ་པ་མེད་ཡོད་རྒྱུ་དེ་རང་ཆ་བཞག་ཡིན། བྷ་ལར་བཟོ་ཐུབ་ས་མ་རེད། ཨེ་ཌི་ཊིང་ཐེ་བ་བྱེད་ཐུབ་ས་མ་རེད། ད་ད་སུའི་16མཛེས་མ་ཡོད་ད་དེ་མཛེས་མ་མཛེས་མ་མཐོང་། སུའི་16རེད་ཤག་ཤག་པོ་རེད་ད་ད་ད། ངའི་ཚ་བ་ཚིག་ཅེ་པའི། ད་ཀི་ལེར་སུབ་ལེ་སོས། མ་རེད་མེད། ཨ་རབ་བརྟན་དང་འདི་ཅོ་རྡོ་རྗེ། ཨ་རབ་བརྟན་ཨ་རབ་བརྟན་ཀི་ལེར། ད་གྲོ་ཞིག་ད་ད་ད། སྐྲ་མོ་སྡོམ་འདུག་ད་ད་ད། ཅི་ཉི་མ་སྐྱེས་དུ་མ་སོང་ན་ག་རེ། ག་འདི་སྤྲོ་པོ་བྱུང་སོང་ད་ད། ག་འདི་སྤྲོ་པོ་བྱུང་སོང་ད། ཨ་ཤ་ཤ་ནམ་གྱི་ཆུ་བོ་མ་ད། ཊོ་མེ་ཊོ་སོ་སི་ཟས་པས། ཊོ་མེ་ཊོ་སོ་སི་ད་དོན་ཟེར་བ། ཝའོ་ལ་ལི་ཧོབ། ཀི་ལེར་སུབ་རྫོགས་ཤི། ཐ་སྙད་དེ་ཟའོ། ཧ་མེ་རང་། ད་འདི་ཅི་ལི་སོ་སི་འགྲོ་ཆེ་མི་འདུག་མངར་མོ་དེ་ཡང་། ཁོང་ལ་བེད་དགུ་ཆུ་ལོ་དང་དེ་ཡོང་རེད། བེད་དགུ་ཆུ་ལོ། ཁ་ལག་ག་རེ་ད་ཀླུ་རྫོགས་སུ་ཤི་ལུ་ནི་འདི་ག་རེ། ཅི་ཀིན་65། འདི་ག་རེ། འདི་ག་ཡིན་ན། ཅི་ཀིན་64། འདི་རེད་ག་རེ། ཅི་ཀིན་ཀོ་ལ་པུ་རི། ཅི་ཀིན་ཀོ་ལ་པུ་རི། ཨ་ཕ་ཡི་འདི་ག་རེ། འདི་65། ཅི་ཀིན་མ་ས་ལ། ཅི་ཀིན་མ་ས་ལ་ག་རེ། འདི་མ་ས་ལ་རེད། འདི་མ་ས་ལ་རེད། ཀོ་ལ་པུ་རི་འདི་ལོ། འདི་དཱལ་ཕ་རའི། པོ་རོ་ཊ། ག་འདི་སྐྲ་མོ་ཅིན་ཤོ་རུ་ནང་ཅིག་འདི་ལ། ཧའེ་དར་བཱད་སྔར་ནས། ཧའེ་དར་བཱད་ད་རེས་མི་ནུ་འདི་ཅན་ཞུ་རུ་བས། ཨོ་ཁེ། ད་ང་ཚོ་ཁ་ལག་ཟ་ཚར་ཡིན་ར། ཨ་ནི་ཁ་ལག་ཟ་ཚར་ན་ར། ཨ་ནི་ཁ་ལག་ཡོད་ར། ཨེ་འདྲ་རོ་རེད། དེ་ལ་ཁྲིད་ལས་ངན་འདི་ཨ་རབ་དེ་རེད། ཁ་ལག་དེ་འདུག་ཁ་ལག་ཁ་ཅིག་ལ་འོ་ལ་ན་ཨ་རབ་དེ་དེ་ཁྲིད་ལས་ར། ང་རེ་ཌིང་ཡིན་ད་ཡ། རེ་ཌིང་ཡིན་ད། ཨ་རབ་དེ་ཨ་རབ་དེ་ང་10ནི་ག་ཚོད། སྐར་མ་5རེད། སྐར་མ་5། 10ནི་10ནི་ག་ཚོད། ཕའིབ་སི་ཊར་སྤྲད་ན་ཞུ་སྤྲད་ཚར་ད་ཁ་ལག་ཕའིབ་སི་ཊར། ཨ་ཅག་བུ་རི་10ནི་ག་ཚོད། 10ནི་དྲུག་ལ་དྲུག་སྐད་ཡིན་ཤེས། ནོར་གཡང་10ནི་ག་ཚོད། ཨོ། ལྔ། ཨོ། དེ་འདྲ་བོ་འདྲ་བོ་སྤྲད་ཟེར། ང་10ནི་6སྤྲད། ཁ་ལག་ཨེ་འགྲོ་རེད་ལོ། ཨ་ར་དེ་10ནི་10ལ་ཡི་འདུག་བས། 10ནི་10ད་ཧ་ཤི་ལེ། ཀ་བབ་ནི་ཡོ་ཡ། དེ་ལོ་ལི་པོབ་ནི་ཡོ་ཡ། དེ་ཐོན་སྐད་ཁ་ར་ཏྲ་ཏྲ་ཏྲ་ཐོན་ཇོ་ཚོ། བདུན་ད་མི་འདུག་དྲུག་རོ་རེད་ལ་ཡ་ཡི་ཁ་ཡིན། ནེག་སི་ཊའིམ་དེ་ལུང་དུ་ཁ་ལག་ཟ་དུས་གཟབ་གཟབ་བྱེད་མི་ཤེས། མ་ལ་ལེ་ད་ཅི་བུ་ཏི། ཁ་ཆེ་ན་ན་ཨ་ཅག་བུ་ཏི་དེ་ལ་ཡོ་ཡ། དེ་པྲོ་མོ་ཤན་པེ་ཤ་སྤྲད་འོ་ར་བུ་ཏི་ལ། ཡིད་ཆེས་ཏོ་ལ་མི་ནི་ཚོ་ཁ་རེ་ཨ་ཅག་བུ་ཏི་དེ་ལ་ཨ་ཆེན་དེ། ཟ་ག་མིང་ད་ཅི་མཐོང་ཟ་ལྟོས། ཚོགས་ཨ་འདྲེ། ང་ད་རིང་ཡང་གཞན་པ་དང་ངས་འདི་ལབ་སོང་ཟེར། ག་འདི་སྐྲ་མོ་བྱུང་ཟེར་ལབ་སོང་ཟེར། ག་འདི་སྐྲ་མོ་ད་བྱུང་མ་སོང་། ག་འདི་སྐྲ་མོ་ཅི་ཉི་མ་ཙམ་ནས་སྦྱངས་ར། ག་འདི་སྤྲེལ་པོ། ག་འདི་ག་ལ་རེད། ག་འདི་སྤྲེལ་པོ་བྱུང་ཟེར། ག་འདི་སྤྲེལ་པོ་བྱུང་ཟེར་ལབ་སོང་ཟེར། ག་འདི་སྤྲེལ་པོ་བྱུང་མ་སོང་། འོ་འདི་ལ་ངས་སྤྲོ་མ་སོང་ཤ། ཨ་ནི་འགྲོ་རེད་བཞག་གང་འཇུག་རེད་ད། ཚང་ཚོ་ཀེག་སེང་། ཧ་ཤི་ཀེག་སང་ངའི་བུ་དེ་ཚོ་ཚང་མ་བརླག་ཚར། ད་ལྟ་པུར་སྟོང་པར། ཏེའོ་ཏེའོ་ཏེའོ་ཏེའོ། ཨ་རབ་དེ་གཅིག་པོ་ཞིག་ལྷག་ཞིག་དེ་ལ། ཀེག་གོ་ཚེ་རྒྱག་པ་མ་རེད་དེ་གཙང་མ་བཟོས་དེ་འདུག་མེད་མེད་ལ། ཟ་ཁང་སྟོང་པར་ཞིག་ལས་ཀ་ཞིག་ཚང་མ་ཁོ་རང་ཚོ་བི་ཛི་རེད། ག་ལ་བ་སོ་ར་འགྲོ་གི་རེད། འདི་ཙུམ་ལས་མ་སོ་ཨ་འདི་ཆུ་དང་། སུ་སུ་ཆུ་ལས། དེ་ལ་ཆུ། དེ་ལ་ཆུ་ད་ང་བྱུང་ནས། བུ་རི་ལ་དེ་ཆུ་དང་། མ་དེ་དེ་ག་རེད་དེ། ག་རེ་རེད། ཕ་ལེ་ཝར་ག་རེ་ནག་པོ་དང་། ཕ་ལེ་ཝར་ག་རེ་ནག་མ་སོང་། ད་ཆུ་བ་ལས་ཡ་ར་ད་ར། ང་ཧའོ་ད་ཅང་ཆེ་དྲིན་ལ་དེ་ཁ་ཡིན་དེ་སོ་སོ་དེ་ནས་དེ་ཕེ་དང་། དྲིན་ལ་རྒྱན་གཅིག་པ་རེད་འདུག་ད། ནོར་གཡང་། 2600། ད་2700། ང་2700་མེད། ང་3000་བྱིན་ཞེས། 3000་ཞེས། ང་3000། 3000། 2400 500་བར་རེད་ཤག It's my time to say. ཁྱེད་རང་ག་རེ་ལབ་ཡ། ངས་ཡིན་ལབ་ར་2300་ཟེར། 2300 2591། དེ་ལོ་དྲུག་ལ་དྲུག་ལ། 2560་ལ། 60་ལ་ས། 2610། 2610། 30 30་ཁྱོད། 20་མོ་རེད། ཁྱོད་2500། 560། ཁུ་ཤི་ད་ད་ག་ཅི་ཨ་ར་འདི་སྤྲད་པས། སྤྲད་ཡིན་གྱི་རོ་ལྟ་དེ་ཤི། ངས་བལྟ། ཆུ་གཅིག་བྲིས་ཤི་བས། ཆུ་གཉིས་མ་རེད། ཕལ་ཆེར་ཁ་ཆེ། མན་ཇའོ་སུབ། གསུམ་བྱས་ར། དཱལ་ཕ་རའི་གཅིག་བྱས། ཅི་ཀིན་ཀོ་ལ་པུར་ཅི་ཀིན་པེབ། རོ་ཊི་དྲུག་ནཱན་གཉིས། པོ་རོ་ཊ་གཅིག་གོ་བི་མ་ཇི་ཅི་ཀིན་ཀོ་ལ་པུར། ད་ག་རེ་དམ་དམ་ལ་སྲ་ཡ། ད་ཉུང་མི་འདུག་ད་ད། ད་ད་སྤྱོད་པ་ཡོད་ད་ད། ཨེ་འདྲ་ལ་གི། ང་འདི་གོ་ལ་ཡིན་ར། ག་རེ་དམ་ན་དམ་ལ་སྲ་ཡ། ད་ཉུང་མི་འདུག་འདྲ་ཡོད་རེད་ད། བ་བུ་རོལ་ད་མང་པོ་ཞིག་འདུག་ལ། ང་ཆུ་མེ་མདའ་གོ་ལ་ཡིན་ཏེ། ཆུ་མེ་མདའ་བཙུམ་ཙེ་ཡ་ར། དེ་འདྲའི་སྤྱོད་པ་ངན་པོ་འདུག་མི། ཆུ་མེ་མདའ་ཉུང་མི་འདུག་དེང་སང་མི་ཨེ་འདྲའི་རྫུན་མ་ཚ་བོ་འདུག་མ་གཞི་ད་ཨེ་འདྲའི་འདྲ་བོ་འདྲ་བོ་མང་པོ་ཡོད་ར། ང་ཚོ་འགྲོ་ཡ་ཡིན། འགྲོ་ཡ་རག་ཅིག་རེད། ག་འདི་ཉ་བཀྲ་མོ་བྱུང་སོང་མ། ག་འདི་སྤྲེའུ་བྱུང་སོང་། ཨའི་སི་ཀྲིམ་རང་ཡོང་དཀོན་མཆོག་གསུམ། ཨའི་སི་ཀྲིམ་ཟེར་ས་རིང་། དེ་ལ་ཆང་རྒྱན་ཟེར་ག་ཚོད་རྒྱན་ན། འདི་ཆའོ་སྐྱ་དོན། ཅི་ཡང་། ཡ་སེལ་ཕི་ཡོ། ཨ་ཙི་མ་ཐེབས་ཅིག་ཅིག་ལ་ཕེ། ཅིག་ལ། ཆོག་ཟེར། ཨ་ཡོ་ག་ཆོར་ཟེར་ཟེར་ད། ཁ་ཅིག་ད། This is camera. Yeah. གང་ཀེམ་ར་ཤའི་རེད་ཤི་ད། གང་ཀེམ་ར་ཤའི་ཞུ་མ་རེད། ད་ཁ་ཅིག་ཀེམ་ར་ཅིག་ནས་འདྲ་ཁོ་ར་རྒྱབ་ས་ཁ་ཅིག་What's up? What's up, everybody? ད་ག་རེ་ཟེར་རེད། ཁོ་ཚོ་ཁོ་ཡ་རོ་བྱེད་དེ་ཟེར། Ooh, nice. འདི་སུ་རེད། འདྲི་ཤེས་ཀྱང་ད་ཅི་བུ་རེད། དག་ཤོས་འདི་ཀོང་ལ་བྱས། འདི་བ་ཨ་ཅག་བུ་ཁྲིད་བྱས། འདི་བ་འདི་དྲུང་ལ་བྱས། ད་འདི་གཉིས་མ་ཡིན་ན་ནུ་འགྲོ་མ་རེད། ད་འདི་ང་ད་ཁྱིལ་གོ་མེད་ནོར་ཡང་ཤ་ཤའོ། ལཱསི་ཊི། འདི་འགྲོ་རོ་འདམ་སེང་། འདི་ཨ་རབ་བརྟན་བྱས། འདི་ཅོ་རྡོ་རྗེ་དང་ཅོ་བློ་བཟང་། དྲུང་ལ་དེ་ཤ་ས་དེ། དྲུང་ལ་ཨེར་ཕོན་གྱོན་དེ་ད་དེ་ཏག་ཏག་གོ་ན། ང་ཧོ་ནོ་རིང་པོ། དེ། ཨ་ཅོ་རྡོ་རྗེ་ཧོ་ཤ་ཡིན། འདི་ཅོ་རྡོ་རྗེ། འདི་ཅོ་རྡོ་རྗེ་དང་ཅོ་བློ་བཟང་ཏག་ཏག་ཡོད། ཁོང་ལ་དང་ཤོས་འདི་རེད་ལེ། རྐུབ་ཆེན་པོ་མ་ལྟ་འདི་འདི་ག་ལ་སྒོ་ཁྲིད་ངེས་འདི་རེད་ལ། Three. ཨོ་མ་ཆ་ཨའི་སི་ཀྲིམ་ང་འདུག་ལེ་ད་རིང་ཡིན་ན། འདི་སི་པེ་ཤལ་རེད་འདུག་ད། ཁོང་ལ་ཨ་རབ་དེ་ལ་ཡོད་མ་རེད་ད། ང་རང་གཉིས་རེད་ད། ཁོ་རང་གཉིས་དེ་རེད་རེད་ཤག་ ཀེག་འོག་ལ་ཀེག་ཡོད་ར། ཀེག་ག་འདྲ་ཟ་ད་འདོད་ཀེག་ཟེར། ང་ཚོ་ནི་ལས་དེ་དུས་སྙིང་རྗེ། ཟ་གོ་རོ་མ་ཟ་ཨ་ལུ་རི་ད། ཟ་ཟ་ཡིན། ཧ་སེ། མེང་གོ་ག་རེ་ད་ཅི་ཟ། མེང་གོ་ག་རེ་ལས་དེ་བཏང་འགྲོ་དེ་གའི་པགས་པ་ལ། འདི་ལ་ག་འདི་ཀྲུམ་བྱུང་སོང་ད། ང་རང་མེང་གོ་ཟ་ཡིན་ཁོ་ཚོ་ཟ་མ་སོང་། ག་འདི་སྤྲེའུ་བྱུང་སོང་། ཞིམ་པོ་རེད། Sugar free ice cream. ཨུ་ཤི་ཙུ་ཀུ་ལེ་ཤི་ཙུ་ཀུ། ཀ་ཏུ། ཝེ། ཡ་མེ་ཤི།